འོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་། ཡ་ད་ད་རིང་2025་གི་ད་ད་རིང་ང་རང་ལ་ཡ་གཏམ་བཟང་གི་གནས་ཚུལ་ཅིག་ཞུ་ཡོད། འོ་དེ་ག་རེ་ཡིན་ཟེར་ན་ད། ང་ལ་ད་ལོ་གཉིས་དང་ཕྱེད་ཀ་སྔོན་ལ་ཡ་ད་ངས་གཞུང་ཁང་པ་ཅིག་ཞུས་ཡིན་པ། གཞུང་ཁང་པ་ཅིག་ཞུས་རྗེས་ད་ད་རིང་འདི་གཞུང་ཁང་པ་འདི་རག་སོང་། ད་བདུན་ཕྲག་གཅིག་འགྲོ་སོང་། ཁང་པ་འདི་རག་སོང་། ཨ་ནི་རྣམ་པ་ཚོ་ལ་ད་ངས་དོ་འདི་ཁང་པ་འདི་འདི་ནི་མ་བྱས་ངས་ཀྱི་རྣམ་པ་ཚོ་ལ་ཡ་ད་གཞུང་གི་ཁང་པ། ཨོ་སི་ཀྲེ་ལི་ཡ་ལ་ཡ་གཞུང་གི་ཁང་པ། ཇི་ལྟར་ཕེ་མི་ལི་ཁང་པ་ཅིག་ཌ་བལ་རུམ་དང་སིང་གལ་རུམ་དང་འདི་ཡོད་རེད་བ། ད་ངའི་གི་འདི་སིང་གལ་རུམ་རེད། དགོང་དག་ད་འདི་ང་ཉི་མ་ཁ་ཤས་ཕྱིན་སོང་ད་ཆམ་པ་རྒྱག་ཤག་འོ་འདི་ཨ་ནི་སིང་གལ་རུམ་རེད། ཨ་ནི་ད་འདི་རྣམ་པ་ཚོ་ལ་ངས་ཊུར་ཅིག་ཨ་ནི་བསྟན་དགོས་བསམ་སོང་། ཨ་ནི། ཨོ་འདི་བྱས་ཨ་ནི། འདི་དང་མཉམ་པོ་ལ་ད་ད་རིང་ང་ལ་ཁང་པ་རག་ཡ་འདི་གི་གནས་ཚུལ་དེ་ཞིག་གང་བཤད་སྙིང་ནས་སོང་། ད་འདི་ལོ་གཉིས་དང་ཕྱེད་ཀ་སྔོན་ལ་ངས་འདུག་བྱས་ཁང་པ་ཞིག་གཞུང་ཁང་པ་ཅིག་ཞུས་རེད། ཞུ་དུས་ཙམ་པ་ད་ད་ལྟ་ལོ་སྤྱི་བཏང་ཁོ་རང་ཁང་པ་རག་ཡ་ལ་ཡ། ལོ་ཉུང་མཐའ་ལ་བཞི་ལྔ་དེ་འདྲའི་སྒུག་སྒུག་ཡོད་ས་རེད། ད་ཁ་ཤས་ད་ཛ་དྲག་དང་དེ་འདྲའི་ཡིན་པ་ཡིན་ན་ད་ཁོ་གནས་ཚུལ་ལོགས་ཀ་རེད། སྤྱི་བཏང་། ག་ཟེར་དགོས་རེད་ད། སྤྱི་བཏང་གི་དེ་འདྲས་ཡིན་པ་ཡིན་ན་ད་རག་ཡ་ལ་དཔེ་ཁག་པོ་ཡོད་ས་རེད། འདི་སོང་ཙང་ད་ང་ལ་ཡ་ད་རིང་ལོ་གཉིས་དང་ཕྱེད་ཀ་ནང་ལ་རག་ཡ་དེ་དངོས་གནས་དཔེ་མི་སྲིད་ཀྱི་ད་མགྱོགས་པོ་ཅིག་རག་རེད། ཨ་ནི་རག་པ་འདི་ཡས་ད་ཡང་འདུག་སེ་ལམ་སང་ཁོ་རང་གནས་སྟངས་འདུག་སེ་ཁོ་རང་བྱས་ནི་རག་ཡོད་མ་རེད། ང་ལ་ཡ་རོགས་པ་བྱེད་མཁན་བྱུང་སོང་། ད་འོ་འདི་ད་ད་རིང་བརྙན་ཐུང་འདི་བརྒྱུད་བྱས་ནས་ཨ་ནི་ད་ད། ང་རང་ཚོ་འདི་ལ་མེལ་བོན་ལ་ཡ་ང་རང་ཚོ་བོད་པ་བུ་མོ་གཉིས་ཨ་ནི་ཚོགས་པ་གཅིག་གི་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། ཨ་ནི་ཚོགས་པ་འདི་ཨ་ནི་ཁོང་ཚོ་ག་རེ་རེད་ཟེར་ན་ཚོགས་པ་འདི་ཕར་ཚུར་དེ་འདྲའི་རོགས་པ་བྱེད་མཁན་དེ་འདྲའི་ཚོགས་པ་དེ་འདྲའི་གི་ནང་ལ་ཡ་ཁོ་རང་གཉིས་ཕྱག་ལས་གནང་གི་འདུག་ཨ་ནི་དེ་འདྲའི་ཅིག་སྐབས་ཅིག་གི་དུས་ལ་ཨ་ནི་ཁོ་རང་ཚོ་ཕ་གི་ད་ལྟ། ཚོགས་པ་འདིའི་ནང་ལ་ཡ་ད་ད་ལྟ་གཞུང་གི་བིལ་ཌིང་ད་མང་པོ་ཡོད་རེད་བ། བིལ་ཌིང་གཅིག་གཅིག་ལ་ཡ་ལྟ་རྟོག་བྱེད་མཁན་འདྲ་བོ་དེ་འདྲའི་ཡོད་ས་རེད། ད་ཁོ་རང་ཚོ་འདི་དེ་འདྲའི་ཅིག་ཁོ་རང་ཚོ་སྐྱེ་དམན་ཅིག་ཡོད་ས་རེད། ཨིན་ཇི་སྐྱེ་དམན་ཅིག་འོ་འདི་ཁོ་རང་ཚོ་མཉམ་པོ་ཐུག་འཕྲད་འདྲ་བོ་བྱུང་། ཨ་ནི་དེ་འདྲའི་བྱུང་དུས་ཙམ་པ་ད་ཁོ་རང་གཉིས་ཀྱིས་དེ་འདྲའི་སྒང་ལ་ཡ། སྐད་ཆ་འདྲ་བོ་དེ་འདྲ་བྱུང་ཡིན་ས་རེད། ད་བོད་པ་དེ་འདྲའི་དཀའ་ངལ་ཡོད་མཁན་དེ་འདྲ་ལ་ཡ། ཨ་ནི་དེ་འདྲའི་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ཡ་འདྲ་བོ་དེ་ད་ཕར་རེ་སྐུལ་འདྲ་བོ་ཞུས། ཁོ་རང་གཉིས་ཀྱིས་ད་དེ་འདྲའི་སྐད་ཆ་འདྲ་བོ་བྱུང་བྱས་བྱས་ནི། ད་འདུག་བྱས་བྱས་ནི་ང་ལ་ཡ་འདུག་བྱས་བུ་མོ་གཉིས་དེ་གིས་ཡ་འདུག་བྱས་ཞུས་ཤག་ཨ་ནི་ཞུས་བྱས་བྱས་ནི་ད་སྐྱེ་དམན་དེ་གིས་ཨ་ནི་ཕར་ཚུར་བྱས་རོགས་པ་བྱེད་ཡ་ཁས་ལེན་འདྲ་བོ་བྱས། ཨ་ནི་ཁོ་རང་གིས། ཨིན་ཇི་སྐྱེ་དམན་དེ་གིས་ཨ་ནི་གཞུང་གི་ཁང་པ་གི་ལས་ཁུངས་ལ་ཡ་ཨ་ནི་མོ་རང་གི་ཐོག་ནས་ང་ལ་ཡ་རྒྱབ་གཉེར་དེ་འདྲའི་ཡི་གེ་འདྲ་བོ་བྲིས་བྱས་བྱས་ནི་འོ་འདུག་བྱས་བྱས་བྱས་ནི་ང་ལ་ཡ་ད་ད་རིང་འདུག་བྱས་ཨ་ནི་ཁང་པ་འདུག་སེ་རག་སོང་། ཨ་ནི་སྤྱིར་བཏང་ཁང་པ་ངེད་ཀྱི་སྔོན་མ་ཞུ་ཡས་དེ་ཚོ་གཅིག་ང་རང་ད་ལོ་གཉིས་སྔོན་ལ་ང་རང་ལས་ཀ་འདྲ་བོ་ཏོག་ཙམ་བྱེད་ག་ཕྱིན་ཡོད། ད་དེ་ནས་སྐབས་ལོ་གཉིས་ང་ལས་ཀ་བྱེད་མ་ཐུབ། གང་ཡིན་ཟེར་ན་སྐེད་པ་ན་དེ་ཚོ་དཀའ་ངལ་འདྲ་བོ་འཕྲད་བྱས་བྱས་བྱས་ནི་སྨན་ཁང་ལ་བསྟེན་དེ་འདྲ་བྱས་ནི་དཀའ་ངལ་ཆེ་ན་ང་འདི་པར་དེ་ལ་ཡ་དེ་ནི་ཁང་པ་ཞུ་ཡས་དང་དེ་ཚོའི་གནས་ཚུལ་དེ་འདྲ་ཆགས་རེད། འདུག་བྱས་བྱས་ད་ད་རིང་། ད་གང་ལྟར་གནས་ཚུལ་འདི་འདྲའི་མང་པོ་ཞིག་ཡོད་རེད་ད། ད་གང་ལྟར་འོ་འདུག་བྱས་བྱས་བྱས་ནི་ད་ད་རིང་ང་ལ་ཡ་ཁང་པ་རག་ཤག་ནི་དཔེ་མི་སྲིད་ཀྱི་གཏམ་བཟང་གི་གནས་ཚུལ་ཞིག་རེད། ཨ་ནི་ག་རེ་བྱས་ཡིན་གཏམ་བཟང་གི་གནས་ཚུལ་ཞིག་རེད་ཟེར་བྱས་པ་ཡིན་ན། ང་རང་སྒེར་གྱི་བསམ་བློ་བཏང་བ་ཡིན་ན་ད་ང་མི་གཅིག་རེད། མི་གཅིག་ཟེར་མཁན་འདི་ད་སོ་སོ་ཐང་པོ་འདྲ་བོ་ཅིག་ཡོད། ཨ་ནི་གཅིག་གོ། ག་ཟེར་དགོས་རེད། དར་མ་ར་ཅིག་ཡིན་བྱས་པ་ཡིན་ན་ད་གནད་འགག་ཟེར་མཁན་མི་འདུག་ཡང་མི་གཅིག་གིས་ལས་ཀ་ཨོ་བྱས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 ་ནི་ཡང་ཁང་པ་ཉོ་ཡ་ད་དེ་འདྲས་ད་ད་ང་ཚོ་དུ་བ་ལ་ཡོད་རེད། ད་ད་ང་ཚོ་བྱེད་མཁན་དེ་འདྲས་བྱས་ཐུབ་ཡ་དེ་འདྲས་འདུག་བ། ད་འདི་ཡས་ང་ལ་ཡ་མེད་པ་བྱས། གང་ཡིན་ཟེར་ན་ད་ཁོ་གཟུགས་པོ་གི་མ་བཅོས་སྐེད་པ་ནད་པ་བྱས་ལས་ཀ་ཨ་ནི་ཡོང་ཐུབ་ཡ་མི་འདུག་དེ་སོང་ཙང་ད་ཁོ་གཞུང་ཁང་པ་འདི་རག་ཡ་འདི་ང་ལ་ཡ་དཔེ་མི་སྲིད་ཀྱི་ཨ་ནི་ཕན་ཐོགས་ཆེན་པོ་ཅིག་བྱུང་སོང་། ངས་ཉོ་ཐུབ་ཡ་ནི་ཡོད་མ་རེད་བ་ད། ཨོ་ཨེ་འདྲས་སོང་ཙང་ནི་ད་ད་རིང་དངོས་གནས་ང་རང་ནི་ཡ་གཏམ་བཟང་གི་གནས་ཚུལ་ཞིག་བྱུང་སོང་ལ། 2025གི་ད་རིང་སྤྱི་ཟླ་དང་པོའི་ནང་ལ་ཡ་ད་གཏམ་བཟང་དང་པོ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་དེ་བྱུང་ཡ་དེ་ད་སྙིང་རྗེ་ད་ལྟ་ད་བུ་མོ་ད་ལྟ་བུ་མོ་གཉིས་ཁོ་རང་ནི་ད་ལྟ་ཁོ་རང་གཉིས་ཕ་གའི་ཚོགས་པ་དེའི་ནང་ཕྱག་ལས་གནང་གི་ཡོད་ཙང་དེ་ནས་བརྒྱུད་བྱས་བྱས་བཞིན་ཁོ་རང་གཉིས་ང་ལ་རོགས་པ་བྱེད་རྒྱུ་རེད། འོ་དེ་ཐོག་ལ་བཀའ་དྲིན་ཆེ། ཨ་ནི་འདི་ད་བྱས། ཨ་ནི་འོ་ད་ཡང་ངེད་ཀྱི་ད་ལྟ་བརྙན་ཐུང་ནང་ལ་ཡང་འདི་འདྲའི་ཟེར་ཅིག་ཚོགས་པའི་མིང་དང་ཅིག་བུ་མོ་ཁོ་རང་གཉིས་ཀྱི་མིང་དང་ཨེ་འདྲ་ལབ་ན་ཡང་ང་རེ་གི་ཡང་བློ་བདེ་བོ་ར་བྱུང་མ་སོང་ལབ་མ་ལབ་ན་བསམ་གྱི་འདུག་ཨ་ནི་སྤྱིར་བཏང་འདི་བ་ལ་ཡང་ད་ང་ཚོ་ད་ལྟ་མེལ་བོན་ཁོ་རང་ནང་ལ་ད་མང་ཆེ་གིས་མཁྱེན་གྱི་ཡོད་པ་རེད། ཨོ་ཨེ་འདྲ་རེད་ལགས་སོ། ད་དེ་བརྙན་ཐུང་བརྒྱུད་བྱས་བསྐྱར་དུ་ནས་ནི་ད་བུ་མོ་གཉིས་ཁྱེད་རང་གཉིས་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་གཉིས་ད་དངོས་གནས་ངས་བྱས་ཙང་མེད་ཡང་ངས་གཅིག་ཞུ་ཡ་ཅིག་ལ་གང་ཡིན་ཟེར་ན་ད་ལྟ་ང་རང་ཚོ་བསྡད་ལ་ཡ་མེལ་བོན་གྱི་ནང་ལ་ཡ་བོད་པ་ད་ང་ཚོ་དབྱིན་ཇི་མ་ཤེས་མཁན་མང་པོ་ཡོད་རེད་བ། ད་དངོས་གནས་ག་ཚད་བོད་ནས་སླེབས་བསྡད་མཁན་ད་འདྲ་ང་འདྲ་བོ་རེད། ད་ང་ཡི་དབྱིན་ཇི་ད་ཅིག་ཐར་ཐོར་རེ་འདྲ་ཅིག་ཤེས་ཀྱི་ཡོད། ད་ཡང་ད་དེ་འདྲས་གལ་མེད། ཡང་དབྱིན་ཇི་དངོས་གནས་མཐར་ཐོན་པོ་ཡག་པོ་ཅིག་དེ་འདྲས་གལ་མེད། ད་ཡིན་ནའི་ད་དེ་འདྲས་ང་ཚོ་བོད་པ་མང་པོ་ཅིག་དབྱིན་ཇི་མ་ཤེས་མཁན་མང་པོ་ཡོད་རེད། ཨ་ནི་དེ་ཚོ་ལ་ཡ་ཕན་ཐོགས་ཡ་ཅིག་དངོས་གནས་ཀྱི་ད་ཕན་ཐོགས་པོ་ཞེ་པོ་ཅིག་གི་ཨ་ནི་ཁོ་རང་གཉིས་ཀྱི་ཕྱག་ལས་ཅིག་གནང་གི་ཡོད་རེད། འདི་ག་རེ་རེད་ཟེར་ན་ད་དེ་ད་དེ་བ་ལ་ཡ་ད་ཡིག་ཆ་གི་ད་དེ་ནི་ཁོ་དྲ་རྒྱའི་གི་ཐོག་ནས་ད་དེ་འདྲས་ཀྱི་ཚང་མ་ཡིག་ཆ་དེ་འདྲས་སྒང་དབྱིན་ཇི་རེད། ཚང་མ་དབྱིན་ཇིའི་སྒང་ལ་འགྲོ་དགོས་རེད། ཡིག་ཆ་ཡིན་ན་དྲ་རྒྱ་ཡིན་ནའི་ཚང་མ་དབྱིན་ཇིའི་སྒང་ལ་རེད། བྱེད་དུས་ཙམ་པ་ང་ཚོ་བོད་པ་དབྱིན་ཇི་མ་ཤེས་མཁན་དེ་ཚོ་ལ་ཡ་དཔེ་ཁང་དཀའ་ལས་ཁག་པོ་འདུག་ཨ་ཡ། དེ་སོང་ཙང་ནི་ཁོ་རང་གཉིས་ཀྱི་ཁོ་རང་ཚོ་གི་ཚོགས་པ་གི་ཐོག་ནས་ཁོ་རང་གཉིས་ཀྱི་ད་ལྟ་བདུན་ཕྲག་གཅིག་ནང་ལ་ཉི་མ་གཉིས་ནི་ང་རང་ཚོ་བོད་པ་དེ་འདྲའི་ངོས་ནས་སོ་སོ་གི་ཡིག་ཆ་ཐོག་ལས་མ་ཤེས་ནི་ད་འདི་ཐོག་ལ་ཡ་ག་རེ་ག་འདྲ་ག་འདྲའི་སྐད་ཆ་དྲི་ཡས་རེད། འདི་ལ་ཡ་ཡང་ཡིག་ལན་བྱེད་ཡས་རེད། ཅིག་གི་ཚང་མ་དངོས་གནས་རོགས་པ་བྱེད་དགོས་རེད། དྲ་རྒྱའི་ཐོག་ལ་རོགས་པ་བྱེད་དགོས་འདུག་དོན་དག་དངོས་གནས་ཅིག་གི་མ་འགྲུབ་པ་མང་པོ་ཅིག་དཀའ་ངལ་མང་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཡོད་རེད། ཁོ་རང་ཚོ་ཚང་མ་དོན་འགྲུབ་པ་བཟོ་དགོས་རེད། ད་ཁོ་རང་ཚོ་གིས་ད་ང་ཚོས་མཐོང་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་དེ་འདྲའི་གི་ཕྱག་ལས་ཅིག་ཁོ་རང་རྣམ་པ་གཉིས་ཀྱིས་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ངས་ཀྱི་ད་ཞོར་དེ་ལ་དངོས་གནས་ད་ཅིག་ཡག་པོ་བྱེད་ཀྱི་ཡོད་པ་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད་བ། འོ་དེའི་ངོས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཁྱེད་རང་གཉིས་ད་ལོ་ཡི་གཞོན་གཞོན་རེད། ཨ་ནི་མུ་མཐུད་ནས་ཨ་ནི་དངོས་གནས་ད་ཅིག་གི་གང་ཐུབ་ཐུབ་རོགས་པ་གནང་རོགས་གནང་ཞུ་ཡ་ཡིན། བོད་པ་ལ་ཡ་ད་ལྟ་ད་ང་ལ་འདི་འདྲའི་གནང་བ་རེད། ཐུགས་རྗེ་ཆེ། ད་འདི་ནང་བཞིན་ད་ལྟ་ཡིན་ནའི་མང་པོ་ཡོང་དང་ཡོང་བསྡད་ཀྱི་རེད། ཨ་ནི་དངོས་གནས་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་ད་ག་རང་རེད། ད་དངོས་གནས་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ལོགས་སུ་ཅིག་བྱེད་དགོས་ཡ་འདི་འདྲ་ཡོད་མ་རེད། སོ་སོ་གི་ལས་ཀ་གཅིག་གི་ཐོག་ནས་ཆོས་སྒྲུབ་ཡ་འདུག་བ་ཡ། སོ་སོ་གི་ལས་ཀ་གཅིག་གི་ཐོག་ནས་ཕར་ཚུར་ཕན་ཐོགས་བྱེད་ཡ་ད་མང་པོ་ཞིག་འདུག་བ། ད་དེ་ཚོ་ཚང་མ་ཆོས་རེད་བ་ད། འོ་ཨེ་འདྲ་རེད། ད་ང་འདི་ག་ལ་མང་པོ་གལ་དེ་ཞུ་མེད་རེད་བ། ད་ང་ར་ཡག་པོ་ཤེས་ཀྱི་མེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ། འདི་ད་ཆེ། ཨ་ནི་ངས་ཀྱི་ད་ལྟ་ད་གཞུང་གི་ཁང་པ་རག་རྒྱུ་འདི་ཨ་ནི་ངས་རྣམ་པ་ཚོ་ལ་ངས་གཞུང་གི་ཁང་པ་ཊུར་ཅིག་བྲིས་ཡ་ཡིན། ད་ཁང་པ་ཚང་མ་ད་བིལ་ཌིང་ས་ཐོག་ས་12རེད་ཤག་འདི། ཨ་ནི་ཚང་མ་ད་བྲིས་ཡ་ཟེར་མ་ད་ང་རའི་རུམ་འདི་འདི་མ་ནི་ཡར་འཛུལ་བྱས། ང་རའི་རུམ་འདི་ནང་ལོགས་ག་རེ་ག་རེ་འདུག་ཨ་ནི་འདི་འདྲའི་འདྲ་བོ་ཅིག་རྣམ་པ་ཚོ་ལ་འདུག་ཞུ་ཡ་ཡིན། ད་བདུན་ཕྲག་ང་སྤྱིར་བཏང་བདུན་ཕྲག་གཅིག་ཟིན་ངེས་ལ་ངས་ཡིག་ཆ་ད་ཚང་མ་ཚར་ཚར་སོང་། ཨ་ནི་ཚར་ལྡེ་མིག་རག་ཚང་མ་བྱས་ཚར་སོང་། ཨ་ནི་ངས་འདི་ངའི་བདུན་ཕྲག་གཟའ་པ་སངས་འདི་ལ་ངས་ག་རེ་བྱས་ཡིན། ཅིག་ང་རང་དེ་ཐང་ཀ་ཅིག་ཡར་འདུག་བྱས་དེ་འདྲ་ཞུས། གཟའ་འདི་གས་དེ་པ་སངས་ཅིག་ཁེལ་སོང་ཨ། དེ་ལ་ཡོང་ནི་ཐང་ཀ་འདི་ཡར་དེ་སྤུན་ཟླ་17ཐང་ཀ་ཅིག་ཡོད་ང་རང་འདི་ཡར་དེ་འདྲ་ཞུས། ཨ་ནི་དེ་ལ་ཡར་རུམ་དེ་ལ་ང་རང་དེ་བྱས་ཁ་འདོན་རོགས་ཅིག་དེ་བྱས་བྱས་ནི་གཟའ་པ་སངས་ཀྱི་འདུག་བྱས། ད་བྱ་བ་ཡག་པོ་ཡོང་ཡ་ཅིག་དེ་ཨ་ནི་ཡང་འདུག་བྱས་མགོ་འདྲ་ཅིག་འདུག་སུ་ཡིན། ཨ་ནི་དེ་མིན་ད་ཅ་ལག་དེ་ཚོ་ད་ད་ལྟ་གཏོང་ག་རེད། ད་ག་ལེ་ག་ལེ་ག་ལེ་འདུག་བྱས་ཅིག་ནི་ཡར་སྤོས་ཡ་བྱས་ཡིན་པ། འདི་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་འདི་འདྲའི་འདི་གི་ཁང་པའི་གི་འདི་འདྲ་ཅིག་ཊུར་ཅིག་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། བརྙན་ཐུང་འདི་མཉེས་པོ་ཡོང་བའི་རེ་བ་ཡོད། ལགས་སོ། ཨོ་ད་ངའི་གཞུང་ཁང་པ་རག་རྒྱུ་འདི་ད་འདི་རེད། འདི་ཐོག་ས་10པ་དེ་ལ་ཡོད་རེད། འདི་ནི་ཡ། ཨེན་ཊི་རན་སི་དེ་ད་དེ་ནས་ཨེན་ཊི་རན་སི་ཁག་གཉིས་ཟེར་གྱི་འདུག་ཇི་ལྟར་ཨེན་ཊི་རན་སི་ཁག་གཉིས་ཟེར་ཏེ་ཕར་ཕྱོགས་གཅིག་འདུག་ཡང་འདི་ནས་གཅིག་འདུག་འདི་ཁོ་རའི་ཕྱི་ལོགས་བསྡད་ས་དང་འདི་རེད་ཤག་སྒོ་འདི་འདི་འདྲ་རེད་ཤག་ད་སྒོ་ཕྱེ་ན་སྒོ་ཕྱེ་ཡི་མ་རེད། དེ་ལ་ཡང་ད་ང་ཚོ་གི་དེ་མིན་མཉམ་པོ་གཅིག་འདུག་འོ་འདི་འདྲས་བདམས་དགོས་འདུག་དེ་ཐུག་བྱས་ན་ནི་སྒོ་འདི་ཕྱེ། འདི་འདི་མིན་མཉམ་པོ་ལ་འདི་སྒོ། འདི་འདྲས་བདམས་པ་ཧོ་ཡི་འདི་སྒོ་འདི་ཕྱེ་ཞིག་ན་སྒོ་ཕྱེ་ཡི་མི་འདུག་འདི་ནི་ཡང་ལེགས། ཐོག་རྩ། ཐོག་རྩ་ཆེ་བ། ཨ་ནི། ཆམ་པ་རྒྱག་ཤི་ད། འོ་དེ། འོ་དེ་ད་ཐོག་རྩ་11་དེ་འདི་ནས་སོ། ད་ངའི་རུམ་དེ་ཟུར་ཟུར་དེ་ལ་ཡོད་ད་དེ། ད་འདི་སྒོ་འདི། གཉིས་འདུག་ད། འདི་ནང་ལོགས་འདི། འོ་ཡ་ད། ཁང་པ་ད་གཞུང་གི་ཁང་པ་གཅིག་ངས་རྣམ་པ་ཚོ་ལ་ཡ་དེ་མ་རིམ་པས་བྱས་ནས་གཅིག་ཨ་ནི་གཅིག་གཟིགས་གཟིགས་ཡིན་ན་ད་དེ་ད་ལྟ་འདི་ད་ལྟ་ང་ཡ་འཛུལ་ས་སྒོ་འདི་སྒོ་འདི་ནས་ཡ་འདུག་སེ་ཡ་འཛུལ་བ་ད་ཨ་ནི་ལག་པ་གཡས་མའི་ཕྱོགས་ལ་ཡ་དེ་ནས་ཐབ་ཚང་ཆུང་ཆུང་ཅིག་འདུག་སྟེ། འདུག་སེ་ཐབ་ཚང་ཆུང་ཆུང་ཞིག་འདུག་ཐབ་ཚང་བྱས་ཙང་ཨ་ནི་འདི་ལ་ཡ་ཅ་ལག་བཞག་ས་འདི་འདྲ་བྱས། ཨ་ནི་འདི་ཚོ་དེ་ད་དཀར་པོ་ད་འགྲོ་བ་ཙ་ར་ཙོ་ར་བཞག་ས་མང་པོ་ཞིག་འདུག་ད་དེ་ཚོ་འདི་མར་ད་འདི་ལག་པ་གཡས་པའི་ཕྱོགས་ལ་དེ་མང་པོ་འདུག་འགྲོ་བ་བཞག་ས་འདི་འདྲ། དེ་ད་འདི་འདི་རྒྱབ་ལ་ཡ་སུའི་ཆེ་བ་འདི་བྱས། དེ་ནང་ལ་ཡང་ཅིག་བཞག་ས་ལོས་བྱས། སྔོན་འདི་འདྲ་བོ་ཅིག་འདུག་དེ་ནས་སྒོ་འདི་ནས་ཡང་འཛུལ་ད་དེ་འདྲས་ཅིག་རེད། ཨ་ནི་ད་དེ་ཡང་ཅིག་རུམ་རེད། ད་དེ་ད་རུམ་གཅིག་རེད། ད་འདི་ཁང་པ་གཅིག་རང་གཅིག་རེད། ཁང་པ་གཅིག་རང་གཅིག་རེད། ད་འདི་འདུམ་བདེ་བོ་འདུག་ཁང་པ་འདི་དཔེ་མི་གཅིག་ལ་ཡང་ད་འགྲིག་ཐག་ཆོད་འདུག་ཞེ་པོ་ཟང་ཟིང་ངེ་དེ་བྱེད་མ་དགོས་བྱས་དཔེ་ཡག་པོ་འདུག་ང་རང་ལ་ནི་དཔེ་ཡག་ཐག་ཆོད་འདུག་ད་དེ་ཅིག་ཁང་པ་ད་དུང་སྣོན་པའི་འདྲ་བོ་ཅིག་ཡོད་ཟེར་ན་སོ་སོ་གཙང་མ་བཟོ་ཡ་ད་ཅིག་མང་པོ་ཅིག་ཡང་སོ་སོ་གིས་མ་རྒྱབ་ཡིན་ནའང་གཙོ་བོ་བསྡད་ན་ཆོ་མི་འདུག་ད་ཆུང་ཆུང་ཅིག་ཡོད་དུས་ཙམ་པ་ཁོ་སོ་སོ་གིས་གཙང་མ་བྱས་ནས་བསྡད་ཡ་ད་ཅིག་ལས་སླ་པོ་འདྲ་བོ་ཅིག་ཡོད་རེད་བ། འོ་འདྲ་འདྲ་བོ་ཅིག་འདུག་ཁང་པ་རུམ་འདི་འདྲ་འདྲ་བོ་ཅིག་འདུག་ད། ཨ་ནི་འདི་ནས་འདི་ཅིག་གཟིགས་དང་། འདི་ནང་ལ་ཡ་གསང་སྤྱོད་རེད། འདི་ཨ་དེ་མི་ཡ་འཛུལ་བ་ན་དེ་གསང་སྤྱོད་ཆུང་ཆུང་ཅིག་བྱས། ཚང་མ་ཚང་མི་ཡོད་ལ། གསང་སྤྱོད་བྱས། ཁྲུས་རྒྱབ་ས་བྱས། དེ་ལ་ཡ་གཟུགས་པོ་བཀྲུ་ས་བྱས། དེ་ལ་ཡ་ཀར་ཊིན་ཅིག་བཀབ་འདུག་པ། ཀར་ཊིན་ཅིག་འདུག་འོ་དེ་ནས་འགྲོ་ཞིག་འདུག་ཨ་ནི་ད་འདི་སྒང་ལ་ཡ་མཐུན་རྐྱེན་གཅིག་ད་དེ་ལ་ཡ་ག་རེ་འདུག་ཟེར་ན། ད་འདི་མི་ལོ་ཡར་ཙམ་བྱས་ཏེ་ཟེར། མི་ནད་པ་བྱས་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ལ་ཡ་དེ་ཚོ་ཐམ་ས་རུ་ཡག་པོ་ཞེ་པོ་ཞིག་འདུག་སྟེ། དེ་ཚོ་ཐམ་ས་རུ་འདི་སང་ད་སོ་སོ་གསང་སྤྱོད་ཙམ་ལས་ཅིག་འདུག་དེ་བྱས་ནི་ཁྲུས་གཟུགས་པོ་བཀྲུ་ས་ལ་ཡ་དེ་ཐམ་ས་བྱས། གཟུགས་པོ་བཀྲུ་དུས་ཙམ་པ་མར་བསྡད་ཅིག་གཟུགས་པོ་བཀྲུ་དགོས་འདུག་ནས། འདས། འོ་འདི་དཔེ་ག་རེ་ཟེར་དགོས་རེད། ད་ཆ་རྐྱེན་ཡག་པོ་ཞེ་པོ་ཞིག་འདུག་དཔེ་མི་སྲིད་ཡག་པོ་འདུག་འོ་དེ་འདྲ་རེད་ཤག་དེ་ནས་ད་ལྟ་བདུན་ཕྲག་དེའི་སྔས་མ་རེད། ད་བདུན་ཕྲག་གཅིག་ཙམ་སྔས་ལ་ང་དེ་ད་དེ་གའི་ཚང་མ་ཡིག་ཆ་བྱེད་ཡ་དེ་ཚོ་ད་ཚང་མ་ཚར་རེད། ད་དེ་བར་དེ་དེ་སྔས་ཀྱི་གཟའ་པ་སངས་དེ་ལ་ང་ཆུ་ཆེ་ད་དེ་ལ་ཡ་གཟའ་དེ་ཡག་པོ་ཅིག་སོང་ཙང་ང་ཡར་ཡོང་བྱས་དེ་དུ་ པོ་ཆེ་ཐང་ཀ་ཅིག་ཡར་གདན་འདྲེན་ཞུས། དེ་ལ་ཡར་རོ། ང་རང་དེ་བསྡད་བྱས་ནི་ཁ་འདོན་འདྲ་བོ་ཅིག་ཏོག་ཙམ་བྱས་ཡིན་པ། འོ་དེ་གཟའ་པ་སངས་ལ་ཡང་ད་ཅིག་རོབ་ཅིག་འདུག་བྱས་བྱས་ཤིག་ན་སྤོས་བཞག་ཡིན་པ། ཨ་ནི་ཞེས་དེ་ནས་ད་རང་ད་ལས་ཁང་པ་སྟོང་པ་རེད། ད་དེ་ཚོ་ཅ་ལག་དེ་ཚོ་དེ་ག་ལེ་ག་ལེ་ག་ལེ་བྱས་ནས་འདུག་སྤོས་དགོས་བསམ་དེ་ངས་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་ཁང་པ་ཡག་ཐག་ཆོད་འདུག་ད་དེ་ནས་མར་ཅིག་གཟིགས་ད་དེ་ནས་མར་ཨ་ནི་དམིགས་བསལ་གྱི་ཁང་པ་འདི་ད་འདི་ལ་ཡ། དམིགས་བསལ་འདི་ཁང་པ་འདི་གར་འདུག་ཟེར་ན་ཟུར་ལ་རེད་ཁང་པ་འདི། ཨ་ནི་ཟུར་ལ་ཡིན་དུས་ཙམ་པ་ད་སྒེའུ་ཁུང་འདི་ཕྱོགས་ཟུར་འདི་ཕྱོགས་ཕྱོགས་ལ་སྒེའུ་ཁུང་བྱས། ཨ་ནི་འདི་སྒེའུ་ཁུང་འདི་ད་མར་སྒེའུ་ཁུང་འདི་ར་བ་བྱས་བྱས། འདི་ཕྱོགས་ལ་ཡོད་པ་བྱས་དམིགས་བསལ་འདི་ཆགས་བསྡད་འདུག་ཨ་ནི་དེ་ཐབ་ཚང་ཟུར་ལ་སྒེའུ་ཁུང་བྱས་དེ་ཡང་ཡག་པོ་དཔེ་འདུག་ད་དཔེ་འདྲ་བོ་ཆ་བཞག་པ་ན་ཁང་པ་ད་དཀྱིལ་མ་འདྲ་བ་ལ་ཡིན་ན་སྒེའུ་ཁུང་འདི་མ་ཤེས་པ་ཡིན་མ་རེད། ད་འདི་ཟུར་དེ་ཚོ་ད་ཡོད་མ་རེད། ད་ཁོང་ཚོ་ལ་ད་དེ་ནས་མར་ཕྱིན་ད་ས་ཆ་ག་ལ་གང་ཚང་ཐག་རིང་པོ་མཐོང་གི་འདུག་དེ་ནས་མར་འདི་ད་ཉེ་འགྲམ་དེ་ཚོ་ད་ཚང་མ་ང་ཚོ་ད་ཕུཊ་སི་ཀེ་རེ་ཟེར་ས་ས་ཆ་གི་འདི་ཁོར་ཡུག་འདི་རེད། ད་འདི་ག་ཚང་མ་འདི་བ་ད་དེ་ནས་མར་ཚུར་ཕྱོགས་ལ་གཟིགས་པའི་ཉིན་ད་དེ། ཡང་འདི་ནས་མར་ཐག་རིང་པོ་ཞེ་དྲག་མཐོང་གི་འདུག་ཡང་འདི་ནས་ཕར་བྱས་འདི་ཕར་བྱས་པ་ཡིན་ན་ད་འདི་འདི་ནས་སི་ཊི་རེད་པ། ཡིན་པའི་གླིང་ཆེན་པོ་ཆེན་པོ་འདི་ཚོ་མཐོང་གི་འདུག་གླིང་རིང་པོ་འདི་ཚོ་ད་སི་ཊི་ཉེ་བོ་ཞེ་པོ་ཅིག་རེད་ཤག་འདི་ནས་ཨ་ནི་འོ་འདི་བྱས་འདི་ནས་ག་རེ་འདུག་ཟེར་ན་ད་དེ་ལ་ཡ་ལྟ་སུ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་ས་ཆ་འདི་འགྲོ་ཕྱོགས་བདེ་བོ་ཞེ་པོ་ཅིག་ཨ་ནི་ཁོ་སི་ཊི་རྒྱལ་ས་འགྲོ་ན་རྒྱལ་ས་ཉེ་པོ། ཨ་ནི་འདི་གཡས་གཡོན་འགྲོ་ན་ཡང་ཁོ་དཀྱིལ་ལ་བྱས་ཏེ་ཕར་ཚུར་ཚང་མ་དཀྱིལ་མ་འདྲ་བོ་བྱས་དཔེ་ཡག་པོ་འདུག་ནི། ད་སྨན་ཁང་རེད་དོ་བ་ཡིག་ཚང་རེད་དེ་ཚོ་ཚང་མ་ཉེ་པོ་ཞེ་པོ་བྱས་ནི་སོ་སོ་སྤྱི་ཚོགས་ད་གོམ་པ་བརྒྱབ་ནས་འགྲོ་བ་ཡིན་ནའི་ཉོབ་ཡ་ཤ་སྟག་ཞིག་འདུག་དོ་བ་ལ་ཡང་འོ་འདི་དཔེ་ས་ཆ་ཡག་པོ་ཞེ་པོ་བྱས། ད་ད་ནི་དངོས་གནས་ཁང་པ་འདི་དཔེ་ཡག་པོ་རག་སོང་། འགྲོ་ཕྱོགས་བདེ་པོ་དང་ཚང་མ་ཕན་ཐོགས་རེ་ཡག་པོ་རག་སོང་། ད་ངས་ད་རིང་ཁང་པ་སྒོ་རྒྱག་བཞིན་ཡིན་ད། ད་རིང་སྤྱི་བཏང་གློག་འདི་གློག་སླེབས་ཡོད་མི་འདུག་ཅིག་ལྟ་ག་སླེབས་ཤོག་དེ་དེ། Seven, 10, going down. Ground floor. ད་རིང་ཆམ་པ་འདི། ཆམ་པ་འདི་ད་རིང་བདུན་ཕྲག་གཅིག་འགྲོ་ད་ཆམ་པ་འདི་དྲག་ཡ་ཅི་ཡོད་མི་འདུག་འོ་ལགས་སོ། ད་དེ་ནས་ད་རིང་གི་བརྙན་ཐུང་འདི་ད་གཏམ་བཟང་གི་བརྙན་ཐུང་འདི་དེ་མཚམས་བཞག་གི་ཡིན། ཨ་ནི་ལྷན་རྒྱས་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་སེམས་བཟང་ཞུ་ཡ་ཡིན། ལགས་སོ།